ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་19དང་། ཕྱི་ལོ་2024ལོའི་ཟླ་བ་5པའི་ཚེས་27རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ཞིབ་འཇུག་ཚོགས་འདུ་དང་ཟབ་སྦྱོང་བ་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རིགས་གཞོན་སྐྱེས་རྣམས་ལ་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་ཆགས་ཁག་སྲ་བརྟན་ཡོང་སླད་དམིགས་བསལ་གྱིས་གཞོན་སྐྱེས་རྣམས་གནས་ཐུབ་པའི་ཐོག་ལ་ལས་གཞི་སྤེལ་དགོས་པའི་ལམ་སྟོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་ཚོགས་ཁང་ནང་དུ། ཨེ་མོ་རི་དང་ཏཱ་ལའི་བླ་མའི་དགེ་རྩ་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་སྒོམ་སྒྲུབ་ཉམས་ལེན་གྱི་ཕན་ཡོན་ལ་དཔྱད་པ། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་གྲྭ་བཙུན་སློབ་གཉེར་བའི་ཞིབ་འཇུག་ཚོགས་འདུ་དང་ཟབ་སྦྱོང་གི་ཚོགས་བཅར་བ་རྣམས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཚན་རིག་པས་སེམས་ཁམས་རིག་པ་གཙོ་བོར་བཤད་བཞིན་པ་ནི། ནང་པའི་ཆོས་ལས་སེམས་མ་ཞི་བར་ཞི་བར་བྱེད་པ་དང་མ་དུལ་བ་དུལ་བར་བྱེད་པ་སོགས་དཔེ་ཆའི་ནང་དུ་གསལ་ཡོད་པར། ཆོས་ཕྱོགས་དང་མ་འབྲེལ་བར་བྱས་ཏེ། སྤྱིར་བཏང་མིའི་སེམས་ལ་ཞི་བདེ་ཡོང་ཐབས་དང་ལྷོད་ལྷོད་ཡོང་ཐབས་ཐད་ལ་རྒྱུས་སྟོན་བྱེད་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག། གང་ལྟར་སེ་ཁུ་ལར་ཨེ་ཐིག་སི་ཟེར་ཡ་དེ་ངས་ནམ་རྒྱུན་ཅིག་བཤད་བསྡད་ཀྱི་ཡོད་རེད། གང་ལྟར་ཅིག་ཆོས་དད་ཡོད་ན་ཡོད་པ་ཅིག་གིས་ཡང་སོ་སོ་ཅིག་གི་དད་པའི་ཐོག་ནས་འདུག་སེ་འགྲོ་བསྡད་ཡ་རུ་ཅིག་དང་། ཡང་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཡང་ཅིག་ཁོ་རང་རྒྱུ་མཚན་གྱི་ཐོག་ནས་འདུག་སེ་ཡང་ཅིག་བསམ་བློ་གཏོང་ཡ་ཅིག་སོ། ད་གང་ལྟར་གལ་ཆེ་ཤོས་ང་རང་ཚང་མ་ལོ་ཞི་བདེ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ནང་པ་ཚོ་འཛམ་བུ་གླིང་འདི་སྒང་གི་ད་གང་ལྟར་སྤྱི་ཚོགས་ནང་གི་མི་སྣ་རུ་ད་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་ང་ཚོ་ཅིག་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་སྨོན་ལམ་རྒྱབ་བསྡད་ཡ་ར་བ་གཅིག་པོ་མ་ཡིན་པ། གང་ལྟར་ཅིག་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ད་འདི་དཔེ་གལ་ཆེན་པོ་རེད་ཤག། ད་དེ་ང་ཚོ་ཁེ་ཕན་ག་ཡོད་རེད་ལབ་ན། སེམས་ཁམས་རིག་པ་འདི་ནང་པའི་གཞུང་གི་ནང་ལོགས་ལ་གསལ་པོ་ཞེ་དྲག་རེད་ཤག། ད་ཆོས་འདི་སྐད་ཆ་མེད་པ་བྱས། གང་ལྟར་ཅིག་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ག་འདྲ་སེ་ཡོང་གི་ཡོད་པ། ཨ་ནི་སེམས་ཀྱི་ཞི་བདེ་ག་འདྲ་སེ་བཟོ་དགོས་ཀྱི་ཡོད་མེད། སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཞི་བདེ་ག་འདྲ་སེ་བཟོ་དགོས་ཀྱི་ཡོད་མེད་ཟེར་དེ་ཚོ་དེ་ཡག་པོ་ཞེ་པོ་ཅིག་རེད་ཤག། སློབ་གཉེར་རྒྱབ་པའི་ཁ་ཐུག་ལ་ཡ་ཅིག་གྲུབ་མཐའ་བཞི་དེ་གྱིས་བྱས། ཨ་ནི་སེམས་ཁམས་རིག་པ་དེ་ཚོ་གྲས་དེ་ང་ཚོ་སློབ་གཉེར་རྒྱག་དུས་ཙམ་ནས་དེ་ཆ་ཚང་ཡོད་རེད་བ་ད། ད་མིང་འདི་ཅིག་སེམས་ཁམས་རིག་པ་རྐྱང་རྐྱང་ཅིག་སྐད་ཆ་བཤད་བསྡད་མ་གཏོགས་ཡང་ཅིག་ལྟ་གྲུབ་ཀྱི་སྐད་ཆ་གང་མ་གོ་བྱས། དེ་བྱས་ན་ཁོ་ཁྱབ་ཆེན་པོ་འདུག་ག། ད་ཚན་རིག་ནང་ནས་ཅིག་སེམས་ཁམས་རིག་པ་འདི་གཙོ་བོར་ཅིག་ད་བཤད་བསྡད་ཡ་ཅིག་ད་འདི་ང་རང་ཚོ་དཔེ་ཆ་ལྟ་མཁན་ཚོ་འདི་འདི་ཡོད་ཡོད་པ་རེད་བ་ད། ད་ཁོ་ཅིག་སེམས་ཁམས་རིག་པ་ཟེར་ནས་ཁོ་ཟུར་དུ་ཅིག་ཕྱེ་བྱས། མ་གཏོགས་གཞན་སེམས་མ་ཞི་བ་ཞི་བར་བྱེད་ཡ། མ་དུལ་བ་དུལ་བར་བྱེད་ཡ་ཟེར་མཁན་དེ་ནི་དཔེ་ཆ་ནང་ལ་ཡོད་ཡོད་པ་རེད་བ་ད། ད་འདི་གི་འདི་ཆོས་ཕྱོགས་དང་མ་འབྲེལ་བ་བྱས་བྱས། སྤྱིར་བཏང་གི་མིའི་སེམས་ཞི་བདེ་མ་ཡོང་ཡག་ལ་ཅིག་ཞི་བདེ་ཡོང་ཡག་ལྷོད་ལྷོད་ཡོང་ཡག་ད་འོ་དེ་ཚོའི་གྲས་འདི་ཕན་ཐོགས་པོ་ཞེ་པོ་ཅིག་རེད་ཤག། ཆོས་ཀྱི་མིང་མ་བཏགས་པ་བྱས། གཞུང་ཆེན་སློབ་གཉེར་གྱི་མིང་གིས་བཏགས་མ་དགོས་བྱས། གང་ལྟར་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སེམས་ཞི་བདེ་ཡོང་ཡག་ཅིག་ལ་ཡ། ད་ང་ཚོས་དཔེ་ཆ་བསླབ་བཞག་པའི་ནང་ལོགས་ནས་ག་འདྲ་སེ་བཤད་ཀྱི་ཡོད་མེད་དེ་ཚོ་གྲས་དེ་སྣོན་པ་རྒྱབ་ཐུབ་ཀྱི་རེད། སྤྱིར་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ཚོགས་འདུ་འདི་བཞིན་ཟླ་བ་འདིའི་ཚེས་22ནས་25བར་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་དུ་ཚོགས་ཡོད་པ་དང་། ཕྱི་ཚེས་25ཉིན་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གསུང་བཤད་གནང་འདུག་ལ། ཚོགས་འདུའི་མཇུག་བསྡོམས་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་ཀྱིས་གསུང་བཤད་ཡང་གནང་འདུག། ཚོགས་འདུ་དང་ཟབ་སྦྱོང་འདིའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་དང་། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་དང་མ་སུ་རི་བོད་ཁྱིམ་སློབ་གྲྭ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་མ་རྣམ་པ་དང་། གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག། ར་སྟོད། བཀྲ་ཤིས་ལྷུན་པོ། ས་སྐྱ། བྱང་ཆུབ་ཆོས་གླིང་བཅས་ཀྱི་དགེ་འདུན་པ་དང་བཙུན་མ་རྣམ་པ། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་མ་ཁག་ཅིག་བཅས་ཁྱོན་མི་གྲངས་208མཉམ་ཞུགས་གནང་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རིགས་གཞོན་སྐྱེས་རྣམས་ལ་ཆོས་འབྲེལ་བཀའ་དྲིན་བསྩལ་རྒྱུའི་མཛད་འཆར་འདུག། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། རིང་མིན་སྤྱི་ཟླ་6པའི་ཚེས་3དང་4ཉིན་གྲངས་གཉིས་ཀྱི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་ཚོ་ལ་དབུ་མའི་ལྡེ་མིག་གི་ཆོས་འབྲེལ་བཀའ་དྲིན་བསྩལ་རྒྱུའི་མཛད་འཆར་འདུག། འདི་དང་འབྲེལ་བྱས་ཡང་ཕྱི་ཚེས་11ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་དང་སྨན་རྩིས་ཁང་སྐུ་སྲུང་ཟུར་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡང་རེད་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཉེ་ལམ་ཕྱི་ཚེས་22ནས་24བར་ཉིན་གྲངས་གསུམ་གྱི་རིང་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་བོད་མིའི་མཉམ་འབྲེལ་བསྐྱར་ཞིབ་ཚོགས་ཆེན་སྐོང་ཚོགས་གནང་ཡོད་པ་དང་། ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་མི་རབས་རྒན་པ་རྣམས་ཀྱིས་སྐུ་ལས་བསྐྱོན་པ་ལ་བརྟེན་ནས་བཙན་བྱོལ་དུ་འཚོ་བ་བསྐྱར་སྐྲུན་དང་གཞིས་ཆགས་ཚུགས་ཐུབ་ཡོད་པ་དེ་དག་རྒྱུན་སྐྱོང་ཐུབ་པ་ཞིག་བྱེད་དགོས་སྐོར་གསུངས་ཤིང་། གཙོ་བོ་མཉམ་འབྲེལ་ངོས་ནས་གཞིས་ཆགས་ཁག་སྲ་བརྟན་ཡོང་སླད་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་རྒྱུན་གནས་ཐུབ་ཐབས་ཐད་སྤྱི་ཚོགས་ཀྱི་འགྱུར་བ་དང་ས་གནས་ཀྱི་དགོས་མཁོ་ལ་དཔག་པའི་ལས་གཞི་སྤེལ་དགོས་པའི་ལམ་སྟོན་གནང་འདུག། ཁ་སང་འགོ་སྟོད་ཞུས་པ་ནང་བཞིན་བྱས་ནས་གང་ལྟར་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་འགྱུར་བ་ལ་དཔག་པའི་གི་ང་ཚོ་མཉམ་འབྲེལ་གྱི་ལས་དོན་ག་འདྲས་འགྱུར་བ་གཏང་དགོས་ཀྱི་འདུག་འདི་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་ཐོག་མ་ཉིད་ནས་མཉམ་འབྲེལ་གྱི་གཏན་འབེབས་བྱེད་ཡ་གི་སོ་ནམ་འབྲོག་ལས་གཅིག་པོ་བྱེད་ཡ་བཟོ་འདྲ་ཅིག་སྒང་ལ་ལྟ་ཡ་འདྲ་བོ་ཅིག་བསྡད་བསྡད་པ་འདྲ་བོ་བྱས་ན་ང་ཚོ་རྗེས་ལུས་ཐེབས་འགྲོ་གི་རེད། དེ་ཡིན་དུས་དེ་ཚོ་གི་ད་ནུས་སྟོབས་སྤེལ་ཡ་གི་ཆེད་དུ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག། ཨ་ནི་ས་གནས་ལ་ཡོད་པའི་གི་ལས་ཀ་བྱེད་ཐུབ་མཁན་གྱི་མི་རབས་དེ་གས་དེ་ལ་ང་ཚོས་ག་རེ་བྱེད་ཐུབ་པ་འདུག་དེ་ཚོ་གཅིག་ལྟ་ཡ་རེད། ཨ་ནི་ལྷག་པར་དུ་ད་ལྟ་གཞོན་སྐྱེས་མཐོ་སློབ་ནས་ཐོན་ཡོང་མཁན་ཚོ་གཞིས་ཆགས་ལ་མར་སླེབས་ནས་ག་རེ་བྱེད་ཐུབ་ཡ་འདུག་ད་དེ་ཚོ་སྒང་ལ་ང་ཚོ་བསམ་བློ་མང་ཞིག་བཏང་ཐུབ་པ་འདྲ་བོ་བྱས་ན་ཨ་ནི་གཞིས་ཆགས་དེ་ཚགས་ཚུད་པོ་ཡོང་ཡ་དང་། གཞིས་ཆགས་ཚགས་ཚུད་པོ་ཡོང་བའི་ཐོག་ནས་ད་ལྟ་དཀའ་ངལ་འཕྲད་བསྡད་པའི་མི་གཅིག་པུ་དེ་སྔ་བདེ་བ་སྡུག་བསྔལ་ལྟ་ཐུབ་ཡ་མ་ཡིན་པ། ཕུགས་རྒྱང་རིང་པོའི་གི་འཐབ་རྩོད་ཁོ་རང་རྒྱུན་གནས་ཐུབ་ཡ་ལ་ཡང་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་ཁྱེད་རང་ཚོ་ས་གནས་ལ་འགན་བཞེས་མཁན་ཚོ་ད་འགན་ཆེན་པོ་ཞེ་དྲག་རེད། མཉམ་འབྲེལ་འགན་འཛིན་ལྷན་ཚོགས་ནང་ལ་ཡིན་པ་ཡིན་ནའི་ཞུགས་པ་ཡིན་ནའི་ཅིག་ཐོབ་ཐང་དེ་ནས་ནི་ཞེ་དྲག་གང་ཡོད་མ་རེད། ཕོགས་གང་ཞེ་དྲག་ག་ཚོད་ཡོད་མེད་ངས་ད་ལྟ་རེ་རེ་གཉིས་ཤེས་ཀྱི་མེད། དེ་ཉུང་ཉུང་ཞེ་དྲག་ཡིན་གྱི་རེད། ཨ་ནི་མི་མང་གི་ཚོགས་གཏམ་ཡང་ཟེར་དགོས་ཀྱི་ཡོད་རེད། འདུག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་བྱེད་མཁན་གཅིག་ལ་ནི་ཡང་བསྐྱར་ཡང་བསྐྱར་སྐོར་ར་བརྒྱབ་ནས་འོས་བླུགས་བསྡད་ཀྱི་རེད། ག་དུས་ཡིན་ནའི་ང་ཚོ་ཚོགས་འདུ་ཚོགས་ཟེར་ན་ལོ་གསུམ་བཞི་ལྔ་ཚོགས་ཟེར་ན་མི་གཅིག་པ་གཅིག་པ་འདྲ་བོ་ཅིག་འཛོམས་བསྡད་ཀྱི་རེད་པ། ད་དེ་ཡིན་ནའི་མི་རབས་ཀྱི་འགྱུར་བ་ཐེབས་འགྲོ་གི་ཡོད་དུས་ཙམ་པ། ཨ་ནི་ཅིག་དེང་དུས་ཀྱི་འགྱུར་འགྲོས་དང་དཔག་པའི་གི་བསམ་བློ་བཏང་ཐུབ་མཁན་དེ་འདྲའི་འགན་འཛིན་ལྷན་ཚོགས་ནང་ལ་བྱུང་བ་འདྲ་བོ་བྱས་པ་ཡིན་ན། ཚང་མ་ནང་སྲིད་ལས་ཁུངས་ནས་མར་བཀའ་བཏང་འདི་བྱས་འདི་བྱས་ཟེར་ན་ལྕགས་སྲིན་པོ་རེད། དེ་ཡིན་དུས་ས་གནས་དགོས་མཁོ་དང་བསྟུན་བྱས། ཨ་ནི་རྒྱ་ཆེ་ས་ནས་ནང་སྲིད་ལས་ཁུངས་རེད། བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་ཇུས་འདྲ་བོ་ཞིག་ག་འདྲས་སྒྲིག་གི་འདུག་ཨ་ནི་དེ་དང་མཐུན་པ་ཅིག་ང་ཚོ་ག་འདྲས་འགྲོ་དགོས་ཀྱི་འདུག་དེ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོས་ག་ཚོད་རེད་ད་ནུས་པ་བཏོན་ཐུབ་ཡ་གི་རེ་བ་ཡོད་བསྡད་པ་དེ་གསལ་པོ་རེད། མཇུག་བསྡོམས་མཛད་སྒོ་འདིའི་ཐོག་ལ་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། ནང་སྲིད་དྲུང་འཕར་བསྟན་འཛིན་ནོར་བུ་ལགས་དང་། དྲུང་འཕར་བྱམས་པ་ཕུན་ཚོགས་ལགས། བོད་མིའི་སྤྱི་འཐུས་མཉམ་འབྲེལ་གྱི་ཚོགས་གཙོ་སྤྱི་ཟུར་པད་མ་བདེ་ལེགས་ལགས་བཅས་ཚོགས་ཞུགས་གནང་ཡོད་པ་དང་། ཉིན་གྲངས་གསུམ་གྱི་ཚོགས་ཆེན་འདིའི་ཐོག་ལ་ལྷོ་སྤྱི་དང་ལ་སྤྱི། ས་གནས་འགོ་འཛིན་རྣམ་པ། བོད་མིའི་སྤྱི་འཐུས་མཉམ་འབྲེལ་གྱི་ཚོགས་གཙོ་དང་སྐུ་ཚབ། ས་གནས་མཉམ་འབྲེལ་ཁག་15ཡི་ཚོགས་གཙོ་དང་དྲུང་ཆེ་སོགས་ཚོགས་ཞུགས་ཀྱིས། གཙོ་བོ་གཞིས་ཆགས་ཆེ་ཁག་ཏུ་ས་གནས་འགོ་འཛིན་ལས་ཁུངས་དང་མཉམ་འབྲེལ་གཉིས་ཟུང་འབྲེལ་གྱི་ལས་གཞི་གསར་སྤེལ་གནང་ཕྱོགས་དང་། ས་གནས་འགོ་འཛིན་ལས་ཁུངས་དང་མཉམ་འབྲེལ་གཉིས་བར་ལ་འབྲེལ་ལམ་བཟང་དུ་གཏོང་ཕྱོགས། ས་གནས་མཉམ་འབྲེལ་ཁག་གི་འཛིན་སྐྱོང་ལས་དོན་གནང་ཕྱོགས་དང་། མཉམ་འབྲེལ་གྱི་གནས་སྟངས་ཞན་པ་རྣམས་སླར་གསོ་ཡོང་ཐབས་སོགས་ཀྱི་ཐད་ལ་གོ་བསྡུར་དང་དེ་འབྲེལ་གྲོས་ཆོད་ཁག་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།